ད་ལྟ་འདི་གཞས་འཁྲབ་སྟོན་བྱེད་པར་གཞས་དང་འཁྲབ་ཡ་མཉམ་པོ་བྱིན་དང་རྣམ་པ་ཚོར་ད་སྐྱིད་པོ་བཟོ་ཡ་ཅིག་དེ་རིང་གཟའ་ཟླ་བ་རེད་བ། ད་ང་ནི་གཞིས་ཆགས་སླེབས་བསྡད་བ། རྡ་རམ་ས་ལ་ནས་མར་གཞིས་ཆགས་སླེབས་ལོ་2་འགྲོ་གི་འདུག་བ། སྤྱིར་བཏང་ང་སྔོན་མ་སློབ་གྲྭ་ཅན་ཌི་སི་ཀུལ་སློབ་གྲྭ་རེད། ཨ་ནི་ཅན་ཌི་སི་ཀུལ་སློབ་གྲྭ་ནང་ངའི་ནིག་ནེམ་དེ་རྡོབ་རྡོབ་ལབ་རེད། དངོས་གནས་མིང་དེ་བསྟན་འཛིན་རྡོ་རྗེ་ཟེར། My father name is Lobsang Palden. He's a folk dance master. ག་རེ་ཟེར་ན་ལྷ་མོ་དགེ་རྒན་རེད། ཁོ་རང་རྣམ་ཐར་དང་དེ་འདྲའི་ཐོག་ཆོས་བསྒྱུར་བ་རེད། ད་ཡིན་ནའི་ཁོའི་བུ་དེ་ང་ད་གང་ལྟར་འོ་འདུག་ཟེར་ཞུ་ཡ། ད་ལྟ་ང་སྦེལ་ཀོབ་སླེབས་བསྡད་ཡོད། སྦེལ་ཀོབ་སླེབས་དུས་ངའི་དམག་མི་གཅིག་པ་དེ་ག་ས་ག་ལ་ཡུ་རོབ་ག་ས་ག་ལ་བཞུགས་བསྡད་མཁན་ཡོད་ར། ད་ཡུ་རོབ་དབྱིན་ལན་ག་བ་ཡིན་ནའི་ད་བཞུགས་ས་ས་ཆ་ད་རྣམ་པ་ཚོ་ཚང་མ་ལ་ངས་འདུག་བ་རེ་བཏང་ཡ་ཡིན། འདི་མ་བཏང་སྔོན་ལ་ངས་ད་ལྟ་དེ་ལ་གཞས་ཤིག་བཏང་བྱས་ནས་སྐྱིད་པོ་བཟོ་ཡ་ཆེད་དུ་རྣམ་པ་ཚོ་ལ་འདུག་ཟིན། ཁ་ཤས་ད་ཡུ་རོབ་ལས་ཀ་ཞིག་བཞུགས་བསྡད་ཡ་རེད། ཁ་ཤས་ནི་སྐྱིད་པོ་ཞིག་བསྡད་ད་རྣམ་པ་སྣ་ཚོགས་ཡོད་རེད་བ། ང་རང་ཚོ་གྲོགས་པོ་ཚང་མ་རྣམ་པ་ཚོ་ལ། འོ་འདི་ནི་ཞེ་དྲག་ངའི་བུ་མོའི་གྲོགས་པོ་ཡིན་པ་ཡིན་ན་ང་རང་བུའི་གྲོགས་པོ་དང་ཨ་ནི་ང་རང་ཚོ་ད་དམག་མི་གཅིག་པ་དང་སློབ་གྲྭ་གཅིག་པ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཡོད་ད། ཨ་ནི་དུས་གསུམ་བདེ་ལེགས། ཨ་ནི་འདི་ཐོག་ལ་ངས་ད་རེས་གཞས་སྙན་པོ་ཞིག་བཏང་གི་ད། གཞས་ད་འགྲེལ་བཤད་འབར་འབར་རྒྱག་གི་མེད་ད་ར་བ། ཨ་ནི་འགྲེལ་བཤད་འདི་ད་འདི་ཡིན་པ་བྱེད་ར། ང་ད་ལྟ་གོང་དུ་ངས་འགྲེལ་བཤད་ཞུས་པ་ཡིན། ད་ག་ནང་བཞིན་ཡིན་པ་བྱེད། ཨ་ནི་འདི་རྗེས་ལ་ད་ངས་གཞས་འདི་ཐུ་ཐུ་དུ་གཞས་གཉིས་ཤིག་བཏང་གི་ཡིན། ཨ་ནི་རྣམ་པ་ཚོ་གསན་རོགས་བྱེད། བོད་གཞས་དང་རྒྱ་གཞས་འདུག་སེ་མཉམ་དུ་བཏང་ཡིན་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་སྐྱིད་པོ་བཟོ་ཡ་ད། བོད་འདིར་ད་སུ་རཀ་ཤ། འདི་ན་ལ་འདི་ད་དེ་མི་ཐོན་ཆིག་རོགས་འདི་རེད་ཞེས་དེ། བསམ་བསམ། ད་ཅི་ཁོ་རང་དེ་དུས་བུ་མོ་གསུམ་བཞི་མཉམ་དུ་ཁྲིད་བྱས་ཀར་ཅིག་ན་འགྲོ་གི་རེད། འདི་པི་ཅེ་དང་ཚོ་ཆུང་དུས་ལོ་16་སྐབས་སུ་བལྟས་ཡིན་པ། འོ་འདི་ལྟད་མོ་དེ་རེད། དེ་དུས་ཁོ་རང་དེ་དུས་ཧི་རོ་ཡིན་པའི་སྐབས་སུ་རེད། ད་སྐད་གྲགས་ཆེ་སྐབས་སུ། ལགས་སོ་དེ། རྣམ་པ་ཚོ་གཟིགས་རོགས་གནང་། ད་འཁྲབ་སྟོན་དང་གཞས་དང་མཉམ་དུ་ད་མི་གཅིག་ང་རང་གི་ཁོ་རང་འདི་ཐྲོ་ཊི་ཝོའི་སི་ཁོ་རང་ནས་ད་ཡང་དེ་ག་གི་མི་གཅིག་འདི་འདྲ་ཁེ་ཁེ་ཡོད་མ་རེད། རྣམ་པ་ཚོ་ཁ་ཤས་སྤྲོ་བོ་མ་བྱུང་བས་ན་དགོངས་དག་དེ་འདྲ་ཞུ་ཡ་ཡིན། གལ་སྲིད་སྤྲོ་བོ་བྱུང་བ་ཡིན་ན་འདི་ལ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལས། སབ་སི་ཀ་རའིབ་རྣམ་པ་ཚོ་སབ་སི་ཀ་རའིབ་བྱས་པ་ན་ང་ལ་འདི་ཕན་ཐོགས་ཡོང་གི་རེད་བ། འདི་ཞུ་ཡ་ཡིན། ད་གྲོགས་པོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་གཟིགས་གནང་ཤོག་ཧེ། ན་ནི་ཁ། སུ་ན་ནི་ཁ། रातों को जगाने का, ये है दीवानी ये दुनिया सपना है दीवानी का। འོ་འདི་བཤད་དེ་ད་འདི་ཡང་ད་འདིར་ད་སུ་རཀ་ཤ་ར་བི་ཇེ་དེ་རེད། འོ་འདི་བཤད་དེ་ངས་བཏང་གི་ད། नानी का, सुनाने का, रातों को जगाने का, ये है दीवानी है दुनिया, सपना है दीवानी का, ये दीवानी ये दुनिया, सपना है दीवानी का। འོ་འདི་གཞས་གཅིག་བྱེད་རོགས།